འོད་གྲང་མོ་འདུག་རྒྱུག་ཤར་ནས་འགྲོ་དེ་ཡ། ཡ་ཌོ་རོན་འདི་དེ་པའི་ཞིག་འདུག་ཚུལ་ལ་ཡ། ཨ་ནི་འདི་ཅ་པལ་ཁྱོན་ལེན་འགྲོ་བ་རེད་ལ། ང་དེ་རིང་ཞོལ་ཡོ་ཡོ་སླེབས་པ། Hey guys, welcome back. ཨ་ནི་དེ་རིང་ཀེམ་བཞི་པ་ང་ཚོ་ཕ་དགོན་པ་ལ་ཡོད། ཨ་ནི་དེ་སྤྱིར་བཏང་ནས་སྦེལ་ཀོབ་དེ་ནས་ད་ལོ་གསར་རོང་པོ་དེ་ར་ཡིན་ནས་ང་མཇལ་ཁ་ཞུ་ཡ་བྱས་ར་མ་སོང་དེ་ཡོད། ཡ་ཨ་ནི་ད་ལོ་མཇལ་འོ་བསམ་སོང་ར། ཨ་ནི་ང་ཞུ་དེ་ཞུ་ཡ་ང་འོ་ལ་ཡིན་པ། སྨུག་པ་འོར་ཧོར་དེ་དེ། ཡག་པོ་མཐོང་ཡོད་པ་ཧ་གོ། ཡིན་ནི་དེ་གྲང་མོ་འདུག་ར་ཡིན་ནས་ད་འགྲོ་ཡ་ཡིན། ཨ་ནི་I'll see you guys there. འོད་གྲང་མོ་འདུག་དེ་ལྟ་ད། ཁྱ། སྨུག་པ་ཡེ་ནས་ཆགས་སོང་། བ་བུ་རེ། འོད་གྲང་མོ་འདུག་ང་མགྱོགས་པོ་འོད་བཏང་ལེ་བ། དེ་སླེབས་ཆགས་སོང་། ཞག་པ་ལོར་ཁེན་ལེ་ཆགས་པ། Because I was getting late, it will be worth it. ཨ་མ་འོད་གྲང་མོ་འདུག་བ་བུ་རེ། ང་ཐང་བར་སོང་། ང་ཞོ་ཡི་འགྱུར་ངོ་ཅན་ལངས་ར་ཡ། ཤི་ནས་ཧ་གོ་ཡ་ཆ། You know what I'm saying? Guys, ང་ཅ་པལ་ཁྱོན་ལེ་ནོར་ཤ་ཡ། Like, literally མི་ང་ཟ་ཟབ་རོ་ཡོད་ག་ལེ། ཡིན་ན་ཡང་ཁྱད་མ་ད། Okay guys, ང་དེ་རྒྱུག་ཤར་ནས་འགྲོ་དེ་ཡ། ཁྱེད་ལ་མ་ཕན་པས། ལོས་ལོས་ཚེ་ཆང་། ཕ་ནི་གང་དེ་རེད། ཕ་ཡི་གང་དེ། ང་ཧ་ཅང་དང་ང་སྙོམས་པར་འགྲོ་ཚོགས་ཡོད། ངས་རྒན་ལགས་དེར་ཏིས་འགྲེལ་བཤད་རྒྱག་རོགས་བྱེད་ལེན་པ། སེ་ར་ནས་རེད་ད། ང་ཤིང་མེད་ལོས། ད་ང་ཚོ་མི་གཞན་པ་གིས་འགྲོ། ང་ལི་ཊི་ར་ལི་རྒྱུག་ཤར་ལོན་པ། ད་ལེ་ཊི་ཐུ་ཡོད། ད་ང་ལེ་སེམས་པ། Turns out we are not late. ལེ་ཊི་མར་ཤ། རྒྱུག་ཤར་ལོན་ནས་ག་མར་ད་ཚ་བོ་ཆགས་ཏེ། ངའི་རོགས་པ་དྲི་མེད། ཁ་ས་ལན་ལ་ས་ཁོལ་ཕོན་དང་ཧོ་དང་། ངས་དོན་མ་ར་གི། དང་པོ་ད་ཡོད་ལ་ས། སང་ཉིན་འགྲོ་ཡང་བེད་འགྲོ་དོ་ཡོད་ལ་འོང་ལ་ས། ངས་དེ་སར་ད། Guys, literally ཕོན་ཐེངས་མ་གསུམ་སྟངས་ཡིན་ར། དང་པོ་ད་ང་ལ་ཡོད་ལ་ཡ་ཆོ། སང་ཉིན་དེ་དུ་ད་འགྲོ་ཡང་བེད་འགྲོ་ལ་ཡ་ཆོ། ད་རིང་དེ་མཐོང་ཡང་བར་མི་འདུག་ཨ་ལེ། ཨོ་ཨོ་ཨོ། ཨ་མ་རེད་འོ་དེ། ཨེ་ཨོ། དེ་དེ་ནས་ཡང་ཁྱི་ཏུར་ད། ག་འདྲ་ཁྱོད་མ་མ་སྟ་བ་ནི། Oh my god. དེ་ད་ཤོར་དེ་ད། ཙི་པོ་ཟེར་ཁྱོད་མ་རེད། ཨ་མདུན་ནས་འགྲོ་ཡ་མ་མ་སྟ། མདུན་ནས་འགྲོ་ཡ་ཡོད་ན། ཌོ་རོན་འདི་ང་ཡོད་ཉེ་ཙ་སི། ཌོ་རོན་འདི་ང་ཉེ་ཡོད་ཙ་སི་ད་གི། ཨ་ལེ་ལི་ཊི་ར་ལི་ཨ་ནི་ལ་མཉམ་དེ་དེ། ཨ་ནི་ལ་རྒན་མཉམ་དེ་དེ་ཁ་ཐར། ཞོན་འདོད་ཀྱང་ཞོན་འདོད། ཡ་ཌོ་རོན་འདི་དེ་པའི་ཞིག་དང་ཚུལ་ལ་ཡ། གསང་བ་པར་གྱི་འདུག་འོ་ལ་པར་རྒྱག་བར། པར་རྒྱག་བར་པར། ཨ་ལེ། ཨོ། ཨ་ལེ། པར་རྒྱག་བར། ཡོད་ཅང་བོར་ད་དེ་ཚོ། ཨ་ལེ། པར་ཐེར་ད་དེ་ན། ན་ལ། ཨ་ལེ་འདི་ག་འདྲ་བཏང་དགོས་རེད། འདི་རི་མོ་ཊི་རེད་རོ། རི་མོ་ཊི་དེ་འདྲས་བཏང་ཡོད། ཨ་ལེ་ལེ། རི་མོ་ཊི་ཀོན་ཊོལ་བྱེད། ཨ་ལེ། ཨ་ནི་འོ་དེ་པར་ཆས་ག་ཤོར་བ་ལ། ཨ་ནི་འོ་དེ་པར་ཆས་དེ་གནམ་ནས་པར་གེར། ཨ་ལེ་ལེ་ལེ། ཨོ། ཨོ་ཡ། ད་ང་ཚོ་གང་ག་པར་ཐུབ་གི་རེད། རེད། རེད། ཚང་མ་ཡ། ཕ་ཡི་གང་ལ། ཁ་བཏགས་ཕུལ་བར་འགྲོ་དུས་ང་ཁ་བཏགས་གཅིག་མ་ཞིག་ཁྱེར་མེད། འོ་འདི་ཡ་ཕ་འདི་ལ་ཕུལ་ཟིན་པ། ད་མི་ཚང་མ་ཡར་འགྲོ་ད་དེ། ཡར་འགྲོ་ད་དེ། ཡར་འགྲོ་ཤོག་ར། གང་ལ་ཏིས་བྱེད། མ་ལས་ཤོག་མ་རེད། ཨེ་མ་ཁ་བཏགས་མེད་ན་ཁ་རེད་མ། ང་ཞོའི་བྲེལ་ལ་བྱེད་ལ་བྱེད་ལས་ར། ཁ་བཏགས་གཅིག་གཅིག་པོ་ཕུལ་ལས་ཤི། ཝའོ། ང་ད་འདི་མཇལ་བ་ཙམ་འགྲིག་ཤི་ད། ཡ། འདི་ཏིས་ལངས་ནས་བསྡད་འོ་ར། ལངས་ནས་བསྡད། ཨ་ནི་འདི་ལེན་འོ་ནང་ལོགས་ཨེ་ནར་ཇི་འདི་ལེན་འོ། ནས་དེ་བ་ཅིག་ཌོ་རོན་ཞིག་འདུག་ར། འོ་འདི་ཡོད་ཉོབ་ཞིག་འདུག་ཨམ་ཅོག་ཚ་བྱོས་བྱོས། ཌོ་རོན་འདི་ནང་གི་ངའི་ཊར་གེ་ཊི་ཌོ་རོན་འདི་འདུག་ཌོ་རོན་འདི་ཅིག་ཆུ། ང་ཇི་ལྟར་ནས་ད་ཞོགས་ཀས་ཉི་མ་ཅེ་ལི་མེ། ད་ད་རིང་ཞོགས་ཀས་ལངས་བཞིན་པ། ད་རིང་ཞོགས་ཀས། ནད་ཡམས་ཀྱི་རྗེས་ནས་ལོ་གཉིས་བར་དུ་སྒོ་ཕྱེ་ཡོད་མ་རེད། ཨ་ལེ་ལོ་གཉིས་ཕྱེ་ཡོད་མ་རེད། སྒོ་ཕྱེ་ཡོད་མ་རེད། ཨ་ལེ་ལེ། འདི་ད་མཇལ་ཡོད་རེད། ཡིན་ན་མི་སྒེར་དེ་ཚོ་བཏང་ཡོད་མ་རེད། ཨ་ལེ་མི་མང་བཏང་ཡོད་མ་རེད། བཏང་ཡོད་མ་རེད། ཨ་ལེ་ལེ་ལེ། ནང་ལོགས་མཇལ་བསྡད་ཡོད་རེད། ཧོ་ཧོ་ཧོ། གེ་ཊི་སྒོ་ཕྱེ་ཡོད་མ་རེད། ལགས་སོ་སོ། ད་དེ་གེ་ཊི་སྒོ་ཕྱེ་ནས་ཁ་སང་ལོ་ཚེས་པ་དང་པོ་ནས་སྒོ་ཕྱེ་རེད། ལགས་སོ་སོ། དེ་བཞིན་བོད་ཟླ་དང་པོ་གི་འདི་དུས་ཚོད་རྟག་པར་ཡོད་རེད། ལོ་རྟག་པར། བོད་ཟླ་དང་པོ་གི་ཚེས་10ལ་ཡོད། བོད་ཟླ་དང་པོ་གི་ཚེས་10ལ། ལགས་སོ། དེ་བཞིན་ཡང་སང་ཉིན་གནངས་ཉིན་ཚེས་པ་15ལ་ཡང་ཡོད་རེད། ཚེས་པ་15ལ་ཡོད། དེ་ཐང་ག་ཡོད་རེད། ཡང་ཐང་ག་སྒོ་ནས་ཡོད་རེད། སྒོ་ཡོད་རེད། ཡང་དེ་སྐབས་སུ་གུ་རུ་ག་ཅིག་ཡོད་མ་རེད། ཨ་ལེ། སངས་རྒྱས་ག་ཅིག་ཁ་ཁ་ཡོད་རེད་ཡང་ཐང་ག། ཨ་ལེ་རེད། ཚེས་པ་15ལ་རོ། ཨོ། དེ་སྐབས་སུ་ཡང་འཆམ་ཡོད་རེད། ཨ་ལེ་ལེ་ལེ། ལགས་སོ། དེ་དུས་ཁར་ད་ལོ་གསར་རྫོགས་པའི་ལོ་རེད། མ་རེད་མ་རེད། ང་ཚོ་དེ་ལོ་གསར་ཚར་ནས་དེ་འབྲུག་པ་ལ་ཡང་འབྲུག་པ་ཚོགས་ཡ་ཡོད་རེད། ཨ་ལེ་ལེ། ཚེས་པ་8ནས་ཚེས་པ་15བར་ཉི་མ་བརྒྱད་ཚོགས་ཡ་དེ་ཡོད་རོ། ད་དེ་ཚེས་པ་10རེད་ས་དེ་ཡོད་རོ། ཡང་ཚེས་པ་15ལ་མཐའ་གྲུབ་དུས་སྐབས་སུ་དེ་ལ་ཡང་ཐང་ག་བསྟན་ཡ་དང་སྐུ་འཆམ་འཁྲབ་ཡ་དང་ཨ་ནི་དངོས་གྲུབ་དབང་དང་ཚང་མ་ཡོད་རེད། ཨ་ལེ་ལགས་སོ་ལགས་སོ། ད་དེར་དེ་མ་ཡོད་ཟེར་མ་རག་གི་ལ། རེད་ད་ཡ་ཡ་ཡ་འདུག་རོ། ད་དེ་ད་འདི་ལམ་སང་དེ་ཕ་གི་སྡོད་མ་ཚར་ཡོད་རོ། ད་འདི་འདུག་རེད་ཁོང་ཚོ་གི། འདི་མ་འདུག་ར། ཨ་ནེ་ཅིག་འདུག་ཡ་རེད་ཁོང་ཚོ་མ་ཡ་མ་ཨ་ལེ་བཏང་གི་རེད། ཨ་ལེ་ལེ་ཁོང་ཚོ་མ་བཏང་གི་ར། ཕ་གི་ད་ཚང་མ་མི་ཡོད་ར་ཕ་གི་ལ་མི་ཡོད་ཕ་གི་ཁང་པ་ཐོག་ལ་མི་དཔེ་མང་པོ་ཡོད་ར། ལའོ་ལའོ། ཁོང་ཚོ་འདི་འདུག་ར། ག་ལ་བཞག་བར་འདི་བཞག་ས་ཡོད་རེད་ལྷ་ཁང་འོག་ལ་བཞག་ས་ཡོད་ར། འདི་ལ་བཞག་ཡོད། ཨ་ལེ། ད་འདི་འགྲོ་གི་ཐང་ག་གསུམ་བཞི་ཁོ་རང་ཡོད་རེད་ཁོ་རང་། དེ་འདྲ་ཆེན་པོ་ཆེན་པོ། དཔེ་མང་པོ་ཡོད་རེད། ཨ་ལེ། ཐང་ག་ཚེ་དཔག་མེད་ག་ཅིག་ཡོད་རེད་སངས་རྒྱས་ཀྱི་ཡོད་རེད་གུ་རུ་ག་ཅིག་ཡོད་རེད། ཨ་ལེ་ལེ། སོ་སོ་དུས་ཆེན་སྐབས་སུ་སོ་སོ་ག་རེ་གི་དུས་ཆེན་ཡོད་འདི་སྐབས་སུ་འདི་ཐང་ག་འདི་བཏང་གི་རེད། ཨ་ལེ་ལེ་ལེ། ད་དེ་རིང་གུ་རུ་ཚེས་10་ཡོད་ག་ཅིག་གུ་རུ་གི་དུས་ཆེན་རེད་ཟེར་ར། འོ་འདི་སྐབས་སུ་གུ་རུ་གི་བཏང་གི་རེད། ཨ་ལེ་ལེ། དུས་ཆེན་མ་འདྲ་མ་འདྲ་ལ་འདི་མ་འདྲ་མ་འདྲ་འདི་ཨ་ལེ་ཨོ་ཁེ་ཨོ་ཁེ། ང་ད་ཧ་རོ་མ་ཟེར་ནོ། འདི་བོད་ཟླ་དང་པོ་དང་བོད་ཟླ་བཞི་པ་ལ། འདི་སྐབས་སུ་ཐང་ག་ཡོད་རེད། ཨ་ལེ་ལེ། འདི་སྐབས་སུ་སྒྲུབ་པ་ཚུགས་རོ། ལགས་སོ། སྒྲུབ་པ་ལ་ཚོགས་པ་དཔེ་ཡག་ཚུགས་རོ། སྐབས་སུ། ཨ་ནི་འདི་ཅ་པལ་ཁྱོན་ལེན་འགྲོ་ར་ག་ལ་ང་ད་རེས་ཞོལ་ཡོད་ཡོད་ལེ་པ། འགྲིག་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 འདི་ཁྱད་པར་ཡོད་མ་རེད། ར། ང་ཞོལ་མགོ་ལ་ད་ལ་བདེ་བ་ར། ཨ་ནི་དེ་ཚར་ངོ་ད། ཡོད་ཡོད་ལེ་པ། རེད་རེད་ག་རེ་དགོངས་ན། རྒྱ་གར་དང་ཕྱི་པ་དེ་ནི་ག་རེ་དེ་དགོན་ཆེ་བ་དང་དེ་དགོན་དེ་ནས་ཡོད་ར། ད་ང་ཚོ་དེ་ནས་ཁྲིམས་ཡོད་མ་ར། ཨ་ལེ་ལེ། རྣམ་རྟོག་ཡོད་མ་ར་ང་ཚོ་ལ་ར། ཨ་ལེ་ལེ། རེད་རེད། མཇལ་ཁ་སླེབས་པ་ཙམ་གྱིས་འགྲིག་ར། འགྲིག་གི་འགྲིག་ཨ། ཨ་ལེ་ལགས་སོ། དགེ་བཤེས་པིས་ཨ། ད་ང་དགེ་ལགས་ཀྱི་ཡོང་པིས་ཡོ། ས་ཡོད་ས་མ་རེད། ད་ང་པིས་ཡོ། ཨ་ནི་ཁ་ནས་ད་གང་ཟག་ད་གྲྭ་བ་ཚོ་གི་བྱས་རེད་ལ། ཁ་ནས་གྲྭ་བ་ཚོ་ཉམས་མྱོང་ཡོད་ར་ད་བརྟག་པ་ཡག་པོ་བྱེད་དེ་འོ་ར་ཁ་མར་ད་ང་བྱིན་རླབས་ཏི་ཞིག་ར་ས། ཨ་ནི་མར་འགྲོ་ཨ་ནི་མཇལ་འགྲོ་ཡ་ཨོ་ཀེ་ང་སི་ཡུ་བའི། མི་ཡང་ཚོ་ལོ་འགྲོ་དུ་ཨ་ནི་ཡ། ད་གོ་ཟེ་མ་སི་ད། ད་འཆམ་ལྟ་བར་གྱི་ནང་ལོག་འགྲོ་བར་གོ་སི་མ་སི་དེ་ནས་ལྟ་ཡི་རེ་ཆོག་ར། དེ་ལ་ལངས་དེ་ན་ད་ཆོག་མི་འདུག་མ་དོན་ཤ་ན་ཡང་ཤོད་ཟེར། ཡོ་མི་ཁ་ཤས་ད་ལྟ་སླེབས་འདུག་དེ་ལ་འཆམ་ཡོད་འཆམ་ཡོད། ཨ་ནི་འཆམ་ལྟ་བོ་ཀི་མ་ལྟ་བོ། ལྟ་ཡི་ཀི་ལྟ་ཡི་མེ་ལྟ་ཡི་རེ་ཆོག་མ་རེད། དེ་ནས་ཡ་ལྟ་བ་དང་། དེ་ལ་མཚམས་ག་དུས་འགོ་ཚུགས། མཚམས་ཆུ་ཚོད་9་པ། 8་དང་ཕྱེད་ཀ་9་པ་བར་དུ་ལ་རེད། 8་ཕྱེད་9་པ་བར་རེད། 8་དང་ཕྱེད་ཀ་རེད། འགོ་ཚུགས་རོགས་རེད། ཨ་ས། གའི་སི་ད་ང་འགྲོ་ཡ་ར་ནང་ལོག་ཡ་ར་ཐག་ཆོད་ཡིན་པ། ཁ་ཆེ་ན་ན་མ་ལོ་ན་ཡ་དེ་ཉི་མ་ཚར་ཚར་ཚར་འགྲོ་ར་མྱང་འཇུ་རོགས་ཡ། འཆམ་ལྟ་ས་ལ་འོད་ཚང་ང་འདུག་ཡ། ཡ་ད་འཆམ་ལྟ་ན་ཡ། ལྷ་ཡི་རོགས་ཡ་ཆུ་ཆུ་ཞིག་འདི་ལས་ད་ནང་ལོག་འགྲོ་ན་ཤེས་མ་ར། གའི་སི་ད་ང་ནང་ལས་སེམས་པ་ནི་ཨ་མ་ཡི་དེ། སྒོ་ང་དང་བྷི་རེ་ཌི་དང་ཏི་ས། ཨ་ནི། ཡ། ཨ་ནི་ངས། I'll see you guys in the next video. ཚང་མ། Guys, take care, stay safe. ཨ་ནི། I'll see you guys in the next video. Bye bye.